འདི་ལེགས་སྒྲིག་བྱེད་མཁན་སྒྲུབ་པ་ལུས་ལེགས་སྒྲིག་བྱེད་མཁན་རྒན་དབྱངས་དཀར་རེད། དེ་ང་གསལ་པོ་ཡོད། རེད་བ། རྩ་རྒྱུད་འདི་དེ་དུས་མི་མང་པོ་ཅིག་གིས་ཡ་བྱས་མ་བྱས་དང་པོ་དེ་ཅིག་བྱས་ཁུངས་འཁྱོལ་ལ་མ་འཁྱོལ་རེད། ཡག་པོ་རྒན་ལགས་ཐུགས་བློ་ལ་མ་བཅིངས་བྱས་ཨ་ནི་གཞུག་དེ་ལ་ཅིག་ཏིག་ཙམ་བྱུང་སོང་དེ་དུས། འོ་འདུག་སེ་རེད། བྱས་ཙང་འདིའི་གི་ད་ལྟ་བཤད་རྒྱུད་ཀྱི་ས་བཅད་འདི་ཕལ་ཆེར་མེས་པོའི་ཞལ་ལུང་ལ་བཞག་པའི་བཟོ་ལྟ་ཞིག་འདུག་ད་མ་ཚང་ཁྱེད་རྣམ་པ་གཟིགས་རེད་འདུག་དཔེ་ཆ་ལྟ་དུས་གཟིགས་དང་། ཁུངས་འདི་ག་ལ་འཇོག་འདུག་རེད་པ། དཔེ་ཆ་འདི་གཅིག་པོ་ཡོད་མ་རེད། རྒྱས་འབྲིང་ཕན་ཚུན་ལ་ཡང་ཁུངས་ག་ན་འཇོག་འདུག་ག་གི་སྔོན་ལ་བྱུང་འདུག་གཞུག་ག་གི་བྱས་འདུག་སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་ཡོང་རྒྱུ་དེ་གཏན་འཁེལ་རེད་མ་གཏོགས་གཅིག་གིས་གསར་པ་གསར་པ་འདི་འདྲ་བྱས་ནས་པ་ད་བྱས་པ་དེ་འདྲ་ཉུང་ཉུང་རེད། རེད་པ། འོ་དེ་འདྲ་རེད། བྱས་ཙང་། ད་ཡིན་ནའི་ཁོ་ལ་འགྲེལ་པ་འདི་ཁ་ས་ཞུས་པ་ཡིན་པ། ཨ་ཕར་ཁོ་ས་བཅད་ཞེས་པ་འདི་ཁ་ས་ཞུས་པ་ཡིན། རྒྱས་རྒྱས་བསྡུས་བསྡུས་ག་རེ་བྱས་ནའི་ཁོ་རང་རྩོམ་པ་པོ་གི་ཁོ་རང་གི་དེ་རེད། རེད་པ། དེ་ཡང་ཏིག་ཙམ་རྒྱས་པ་བྱུང་ན་ནང་དོན་དེ་རྒྱ་ཞིབ་ཕྲ་བ་ཡོད་རེད། ཡང་ཁ་ཤས་ཏིག་ཙམ་བསྡུས་པ་བྱས་ན་ལྟ་བདེ་བ་ལ་བརྩི་མཁན་ཡང་ཡོད་རེད། འོ་བྱེད་དུས་དུས་ཏིག་ཙམ་དེ་འདྲས་འདུག་ཨ། ད་དེའི་དགོས་པ་འཐད་ལྡན་གྱི་དོན་མདོར་བསྟན་པ་ཟེར་བྱས་གསུངས་འདུག་ག་ད་དེ་ལྟ་བུ་ཡིན་ན། ཀྱེ་མ་ཚེ་དབང་ལྟ་བུ་ཡིན་ན་བརྗོད་བྱ་རྩ་བ་བཞི་མདོར་བསྟན་པ། ད་འདི་རྒྱུད་ཀྱི་དགོངས་པ་ཁོ་རང་དེ་ཡིན་པ། ག་རེ། མན་ངག་དེའི་གི་བཤད་རྒྱུད་ཀྱི་སྒོ་ཁོ་རང་ལ་ག་རེ། གསོ་བྱ་གསོ་བྱེད་ཇི་ལྟར་གསོ་བ་དང་། གསོ་བ་དང་རྣམ་པ་བཞིར་བཤད། དེ་རྩ་བ་བཞི། ཡན་ལག་11། ཡན་ལག་11དེ་མདོར་བསྡུས་ན་གཅིག་མ་གཏོགས་གཅིག་གི་གནས་11ཡིན་པ། འོ་འདུག་བྱེད་དུས། ཀྱེ་མ་ཚེ་དབང་རྒྱལ་པོ་གིས་འོ་དེ་ལ་བྱ་བྱ། ད་དེ་གའི་སྐྱོན་མི་འདུག་ཨ། དགོས་པ་འཐད་ལྡན་དེ་དོན་མདོར་ད་དོན་མདོར་བསྟན་པ་རང་རེད། བཤད་རྒྱུད་ཀྱི་དོན་མདོར་བསྟན་ན་ག་རེ་ཟེར་ན། གསོ་བ་རིག་པའི་དོན་རྣམས་མདོར་བསྡུས་ན། གསོ་བྱ་གསོ་བྱེད་ཇི་ལྟར་གསོ་བ་པོ་དང་རྣམ་པ་བཞིར་བཤད། ད་དེ་ཁ་ཤས་འདི་ཟེར་གྱི་འདུག་གསོ་བ་རིག་པའི་དོན་རེད་པས། བཤད་རྒྱུད་ཀྱི་དོན་རེད་པས། ག་འདྲ་རེད་པས་ཟེར་བྱས་ནས་ཟེར་གྱི་འདུག་བྱས་ནས་ཡང་འདི་ལ་འདི་ཟེར་གྱི་འདུག་ནི་གསོ་བ་རིག་པའི་དོན་ཇི་ལྟར་མ་རེད་པ། བཤད་རྒྱུད་རེད་པ་ཟེར། དེ་འདི་འདྲ་ཟེར་ན་ག་འདྲ་འདུག་ལན་ག་ཟེར་རྒྱུ་འགས། འདི་གསོ་བ་རིག་པའི་ཅི་ཟེར་ན་རྒྱ་ཆེ་དྲགས་ཀྱི་འདུག་འདི་གསོ་བ་རིག་པ་མ་རེད། བཤད་རྒྱུད་ཀྱི་དོན་རེད་ཟེར་མཁན་ག་འདྲ་ཟེར་ན་ག་འདྲ་ཟེར་གི། ག་ཟེར་ཞིག་ག་ང་ཚོ་གོ་དགོངས་པ་ག་ལན་ག་རྒྱག་གི། ཁ་ཤས་དྲི་བ་འདི་འདྲ་གཏོང་གི་འདུག་བ། མི་བསམ་བློ་བཏང་ཆོག་རེད་པ། གང་ཡིན་བཏང་ཆོག་རེད་པ་ཡ། ག་འདྲ་རེད། ཨ་ལ་དགོངས་པ་བཞེས་ཤོག་ཨ། ང་ཚོ་དགོངས་པ་ག་ཟེར་ག་ཟེར་ན། དེ་ལ་ངས་ཟེར་ན་འགལ་བ་ཁྱོན་ནས་ཡོད་མ་རེད། བཤད་རྒྱུད་ཀྱིས་གང་བསྟན་པ་རེད་ཟེར་ན་གསོ་བ་རིག་པའི་དོན་བསྟན་པ་རེད་པ། རེད་པ། གསོ་བ་རིག་པའི་དོན་ཚན་ཚན་མདོར་བསྡུས་ན་རྩ་རྒྱུད་རེད། རྩ་བ་ནི། དེའི་དོན་བཤད་མཁན་ནི་བཤད་རྒྱུད་རེད། མདོར་བསྡུས་ན་བཤད་རྒྱུད་ཀྱི་དོན་ཟེར་ན་འདྲ། གསོ་བ་རིག་པའི་དོན་ཟེར་ན་ང་ཚོ་བོད་ཀྱི་གསོ་བ་རིག་པའི་ངོས་ནས་ཟེར་ན་གཅིག་པ་ཡིན་པ། རེད་པ། བཤད་བྱ་རྩ་བའི་རྒྱུད། འཆད་བྱེད་བཤད་པའི་རྒྱུད། ལག་ལེན་མན་ངག་རྒྱུད། དམར་ཁྲིད་ཕྱི་མ་རྒྱུད། སུའི། བོད་ཀྱི་གསོ་བ་རིག་པའི། བོད་ཀྱི་གསོ་བ་རིག་པའི་རྩ་བ། བོད་ཀྱི་གསོ་བ་རིག་པ་འཆད་བྱེད། བོད་ཀྱི་གསོ་བ་རིག་པའི་ལག་ལེན། བོད་ཀྱི་གསོ་བ་རིག་པའི་དམར་ཁྲིད། རེད་པ། དེ་སྐྱོན་མི་འདུག་བྱས་ཙང་དོན་དག་ཆ་རེད། བཤད་རྒྱུད་ཀྱི་གསོ་བ་རིག་པའི་དོན་ཆ་ཚང་བསྟན་པ་ཡིན་དུས་གསོ་བ་རིག་པའི་དོན་ན་ཟེར་ན་བརྒྱ་ཆ་100འགྲིག་གི་རེད། ཡིན་གཅིག་མིན་གཅིག་བཤད་རྒྱུད་ཟེར་དགོས་མ་རེད། རེད་པ། དགོས་ཡས་མི་འདུག་བ། དོན་ངོ་མའི་ཐོག་བྱས་ཙང་གསོ་བ་རིག་པའི་དོན་རྣམས་མདོར་བསྡུས་ན། གསོ་བྱ། གསོ་བྱེད་ཇི་ལྟར་གསོ་བ་ཟེར་བ། ད་དེ་གསོ་བྱ་གསོ་བྱེད་ཇི་ལྟར་གསོ་བ་ཟེར་མཁན་དེ་ཧ་གོ་དགོས་རེད་པ། གསོ་བྱ་ཟེར་དུས་ང་ཚོས་དཔེར་ན་ཁ་ས་རྩ་རྒྱུད་ལྟར་དུ་བྱས་ན། ད་ཡིན་ནའི་མང་ཆེ་བཀྲལ་ཡོང་དུས་ཙམ་པ་ལ་རྩ་བ་ཐུག་གི་རྒྱུད་དེ་ས་བོན་ཡིན་དུས་ས་བོན་དེ་ནས་སྡོང་པོ་ཡལ་ག་ལ་སོགས་པ་ཁག་སེ་གྱེས་སོང་ཨ་ཟེར་སོང་ན། གསོ་བྱ་ཞེས་པ་དེ་གི་རྩ་རྒྱུད་ནས་བྱས་ན་ག་གི་གོ་གི་འདུག་རྩ་རྒྱུད་ལ་དོན་དག་རྩ་བ་གསུམ་རང་ཡིན་པ། རྩ་བ་གསུམ་སྐོར་ལ་གང་ཟེར། གནས་ལུགས་ནད་གཞིའི་རྩ་བ། ངོས་འཛིན་རྟགས་ཀྱི་རྩ་བ། གསོ་བྱེད་ཐབས་ཀྱི་རྩ་བ། རྩ་བ་གསུམ། ད་འདིའི་ནང་ནས་གསོ་བྱ་གསོ་བྱེད་ཇི་ལྟར་གསོ། གསོ་བྱ་ཞེས་པ་དེ་རྩ་རྒྱུད་ནང་ནས་བྱས་ན་ག་ནས་དྲངས་པ་རེད། གནས་ལུགས་ནད་གཞིའི་རྩ་བ་རེད་པ། གནས་ལུགས་ནད་གཞིའི་རྩ་བ་རེད་པ། གང་གི་དོན་དུ་གསོ་བ་ལུས། གང་གསོ་བར་བྱ་བ་ནད། གནས་ལུགས་ནད་གཞིའི་རྩ་བ། འོ་དེ་རེད་པ། ད་གསོ་བྱེད། གསོ་བྱེད་གཉེན་པོ། རེད་པ། ཇི་ལྟར་གསོ་བ། ཇི་ལྟར་གསོ་བ་དེ་ལ་བརྟག་ཐབས་དང་བཅས་པ། ངོས་འཛིན། ངོས་འཛིན་དང་། དང་པོ་ནི་ངོས་འཛིན་གསོ། དཔེར་ན་ངོས་བཟུང་། ངོས་འཛིན་རྟགས་ཀྱི་རྩ་བ་དང་བཅས་པ། ཇི་ལྟར་གསོ་བའི་ནང་ལ་འགྲོ་གི་རེད། རེད་པ། འོ་ད་དེ། དཔེར་ན། ད་རེས་གསོ་བྱེད་ཐབས་ཀྱི་རྩ་བ་ལས་འདི་གཉིས་གཉིས་ཀ་གྱེས་པ་རེད། གཅིག་ནི་གསོ་བྱེད་དེ་གཉེན་པོ་རེད། ཇི་ལྟར་གསོ་བ་དེ་ནི་གསོ་བའི་ཐབས་རེད། ཡི་གེ་ག་རེ་ཟེར་ན་ཁ་སང་ང་ཚོ་རྩ་བ་ཙམ་དུ་བྱས་ནས་གཉེན་པོ་བཞི་དེ་ཁ་ཐུག་ལ་བཤད་པ་རེད། རེད་པ། འོ་དྲ་ལུགས་དྲ་དང་ཐུག་ཟེར། དོན་དག་ཐུག་ཟེར་བ་འདིའི་ནང་གཉིས་ཀ་སླེབས་ཀྱི་འདུག་ངོས་འཛིན་རྟགས་དང་གསོ་བྱེད་ཐབས་དེ་གཉིས་ཀ་འདིའི་ནང་སླེབས་འདུག་རེད་པ། ད་གསོ་བ་པོ་སྨན་པ་དེ་ད་དུང་དེ་སླ་ཐབས་སུ་བྱས་ནས། དམིགས་བསལ་བྱས་ནས་བསྟན་པ་རེད། རེད་པ། འོ་ཐུག་བྱེད་དུས་ཙམ་པ་ཞེས་པ་སྟེ་གསོ་བ་རིག་པའི་དོན་རྣམས་མདོར་བསྡུས་ཏེ་བཤད་ན། དེ་ནས་གང་ཞིག་གསོ་བར་བྱ་བའི་ཡུལ། གང་གིས་གསོ་བར་བྱེད་པའི་གཉེན་པོ། ཇི་ལྟར་གསོ་བར་བྱ་བའི་ཐབས་དང་། གསོ་བ་པོ་སྨན་པའི་ཚུལ་དང་བཅས་པ་རྣམ་པ་བཞི་རུ་བསྡུས་ཏེ་བཤད་ཀྱི་ཡིན། དེ་རྩ་བ་དང་མ་སོང་ད་བཤད་རྒྱུད་ལ་རྩ་བ་ཕྱེ་ཟེར་ན་རྩ་བ་བཞི། རེད་པ། ད་དེ་ནས་མར་ཞིབ་ཕྲ་བྱས་སོང་ན་གནས་11་ལ་ཕྲ། དེ་ནས་ད་གསུང་དུས་ག་སོང་རེད། ཡན་ལག་11། རྩ་བ་བཞི་ལ་ཡན་ལག་11་དེ་གསུང་བ་རེད། རེད་པ། ཡན་ལག་11་དེ་སྤྱིར་བཏང་བྱས་ན་གཅིག་མ་གཏོགས་གཅིག་ལ་ཡ་མ་ཏོག་ཙམ་འགྲོས་ཡོད་རེད་མ་གཏོགས་གཅིག་དོན་དག་གང་ཡིན་པ། གནས་11་དེ་ཡིན་པ། འོ་འདུག་སེ་ད། སྦྱངས་ཚར་ཡིན་དུས་བསྐྱར་སྦྱོང་རེད་པ། འོ་འདུག་སེ་བྱས་ད་ཨ་ལས་དེ་ཚོ་ང་ཚོ་སྒྲོམ་གཞིའི་དགོངས་པ་དེ་མ་གཏོགས་ཞིབ་ཕྲ་དེ་ཚོ་ཁྱེད་རྣམ་པ་ལ་སྣང་དག་མེད་པ་བྱས། ད་དེའི་གསུམ་པ་ཡན་ལག་རྒྱས་པར་བཤད་པ། ད་རྒན་པ་ཚོང་བ་རྒྱལ་པོ་གི་ས་བཅད་ལྟ་བུ་ཡིན་ན་རྗོད་བྱེད་ཡན་ལག་11་རྒྱས་པར་བཤད་པ། འོ་འདུག་སེ། ད་ཡན་ལག་རྒྱས་པར་བཤད་པ་རེད། དང་པོ་ད་དེ་ཏིག་ཟེར་བ་རྩ་གཅིག་ཁོ་རང་ལ་དང་པོ་གསོ་བར་བྱ་བའི་ཡུལ་བསྟན་པ། གང་གི་དོན་དུ་གསོ་བ་ལུས་དང་ནི། གང་གསོ་དེ་ལས་བྱུང་བའི་ནད་དུ་བསྟན། དེ་ན། ནད་ལ་གསོ་བར་བྱེད་པའི་གཉེན་པོ་ནི། སྤྱོད་ལམ། རྫས་དང་སྨན་དང་དཔྱད་རྣམས་སོ། ནད་དེ་གཉེན་པོས་ཇི་ལྟར་གསོ་བ་ལ། ནད་མེད་གནས་ཤིང་རིང་དུ་འཚོ་བ་དང་། རྣམ་འགྱུར་ན་བ་གསོ་བར་བྱའོ། དེ་ལ་ངོས་བཟུང་བརྟག་པའི་ཐབས་དང་ནི། ལྟོས་ནས་ཇི་ལྟར་གསོ་བའི་གསོ་ཚུལ་དང་། གང་གིས་གསོ་བའི་གསོ་ཐབས་གསུམ་དུ་བཤད། དེ་ལྟར་གསོ་བ་བྱེད་པའི་གསོ་བ་པོ། ཅན་11་ཡོད་རེད། ད་11་དེ། འདུག་སེ་རེད། ད་ལ་སྣང་དག་མེད་པ་བྱས་རེད་པ། ཨ་ལ་དང་པོ་དེ་ལ་ག་རེ། གང་གི་དོན་དུ་གསོ་བ་ལུས། རེད་པ། གང་དུ་གསོ་གང་གསོ་བར་བྱ་བའི་གི་དེ་ལས་བྱུང་བ་གི་ནད་གཉིས། དེ་ནས་གསུམ་པ་དེ་ག་རེ་བྱས་སོང་། གཉེན་པོའི་སྒོ་ནས་བྱས་པ་ཡིན་ན། གང་གསོ་བར་བྱེད་པའི་གཉེན་པོ་དེ་ནི་སྤྱོད་ལམ། ཟས། སྨན། དཔྱད་བྱས་ནས་དེའི་བར་དུ་ལ་ག་ཚོད་བྱུང་སོང་། དྲུག་དྲུག་བྱུང་སོང་ག། དྲུག་བྱུང་སོང་ག། ལུས། ནད། ཟས། སྤྱོད་ལམ། ཟས། སྨན། དཔྱད་དྲུག་བྱས། ནད་དེ་གཉེན་པོས་ཇི་ལྟར་གསོ་བ་ལ། ད་དེ་ཡང་ག་རེ་ཟེར་ན། ཇི་ལྟར་གསོ་བའི་གསོ་ཚུལ་དེ་ལ་དང་པོ་དེ་གཉིས་ཡིན་པ། ནད་མེད་རིང་དུ་འཚོ་བར་བྱ་བ་དང་། དེ་ནས་ནད་ཅན་གསོ་བར་བྱ་བ། ད་ནད་ཅན་གསོ་བར་བྱ་བ་དེ་ལ་ཡང་ནད་ཅན་གསོ་དགོས་པས་ན་དང་པོ་དེ་ག་རེ་བྱེད་དགོས་རེད་ཟེར་ན། ནད་ངོས་བཟུང་དགོས་རེད་པ། འོ་དེ་བྱེད་དུས་དྲུག་གི་སྒང་ལ། ནད་མེད་གནས་ཤིང་རིང་དུ་འཚོ་བ་དེ་གི་བདུན། དེ་ནས་རྣམ་འགྱུར་ན་བ་གསོ་བར་བྱ་བ་དེ་ལ་ཡང་ཞིབ་ཕྲ་མར་བྱས་ཡོང་དུས་ཙ་ན་དང་པོ་ངོས་བཟུང་བ་དེ་གི་བརྒྱད། དེ་ནས་ལྟོས་ནས་ཇི་ལྟར་གསོ་བའི་གསོ་ཚུལ་བསྟན་པ་དེ་གི་དགུ། གང་གིས་གསོ་བའི་གསོ་ཐབས་རྣམ་པ་གསུམ་དཀྱུས་གཅིག་ཏུ་བསྟན་པ་དེ་གི་10། དེ་ནས་བྱ་བ་བྱེད་པ། བྱེད་པ་པོ་གསོ་བ་པོ་སྨན་པ་བསྟན་པ་དེ་གི་11། རེད་པ། འོ་ད་འདི་གནས་11་རེད། གནས་11་ཟེར་ནས་དེ་ནས་ཡན་ལག་11་གསུངས་པ་རེད་ཨ། དེ་མདོ་གནས་རྩ་བ་དེ་ཡོད་མ་རེད། རེད་པ། འདི་ད་ལྟ་གཞུག་ལ་མར་རེ་རེ་བཞིན་དུ་ཞུ་རྒྱུ་བྱས། འོ་ཨ་ལ་རྩ་ཚིག་སྐོར་ཐུགས་ཆེ། ད་གཤམ་འདི་ན་གསལ་པོ་འདུག། ཞེས་པ་སྟེ། དེ་ལ་དང་པོ་གསོ་བར་བྱ་བའི་ཡུལ་བསྟན་པ་ལའང་གང་གི་དོན་དུ་གསོ་བ། ནད་འཇུག་པའི་གཞི་གྲུབ་པ། ལུས་ཀྱི་ཚུལ་གནས་ལུགས་རྣམ་པར་གཞག་པ་དང་། ད་འདི་གྲུབ་པ་ལུས་ཀྱི་གནད་ཟེར་མཁན་དེ་རེད་པ། རེད་པ། ང་ཚོས་ཀྱང་གྲུབ་པ་ལུས་ཀྱི་གནད། དེ་རེད་པ། ད་དེ་དང་པོ་དེ་ལ་བསྟན་དགོས་ཡ་ག་རེ་ཟེར་ས། འགྲེལ་བྱེད་འགྲེལ་པ་ཆེན་པོ་དེ་ཚོས་གསུང་ངེས་གསུང་བྱ་དེ་མ་ཚང་དངོས་པོའི་ཆོས་ཉིད་རེད། བྱས་ཙང་ངས་ཁ་སང་ཞུས་པ་ཡིན་པ། རྒྱུད་བཞི་དེ་གི་གོ་རིམ་ལ་ཡང་ཞེ་པོ་གཅིག་གི་དེ་ཡོད་རེད་ཟེར། གཏན་ཚིགས་ཀྱི་ཆོས་ཉིད་རེད་པ། སྔོན་ལ་ག་རེ་ཟེར་ན་ཁ་ཤས་དེ་གསུངས་འདུག་པ། འགྲེལ་པ་ཁ་ཤས་ཀྱིས། སྔོན་ལ་མདའ་རྒྱག་མཁན་ཡིན་ན་འབེན་ངོ་ཤེས་དགོས་བྱེད་དགོས་རེད་ཟེར། དང་པོ་དེ་འབེན་ཧ་གོ་དགོས་རེད་ཟེར། འབེན་རྒྱག་ས་དེ་རེད་པ། འབེན་ག་ན་ཡོད་མེད་དེ་དང་པོ་ཤེས། ད་འབེན་དེ་དེ་ནི་དམའ་མཐོ་ཆེ་ཆུང་གཅིག་གི་ག་པར་ཡོད་མེད་གཅིག་གི་ནང་ལ་ཧ་གོ་སོང་ན། ད་དེ་ལ་མདའ་རྒྱག་མཁན་ཡིན་ན་ཨ་ནི་མདའ་དང་བཅས་པ། ཨ་ནི་མདའ་རྒྱག་ལུགས་རྒྱག་སྟངས་ལ་སོགས་པ། རྒྱག་མཁན་ལ་སོགས་པ་དེ་ནི་གཞི་ནས་སྐད་ཆ་རེད། འབེན་གཅིག་ཀྱང་མེད་པ་ལ་ང་མདའ་རྒྱག་གི་བྱས་ན་དེ་ནི། མུན་ནག་ལ་འབེན་མདའ་འཕེན་པ་ཡིན་ན་ག་པར་ཕོག་མ་ཧ་གོ་མ་རེད། བྱས་ཙང་གྲུབ་པ་ལུས་དེ་ག་རེ་ཆགས་སོང་། འབེན་ལྟ་བུ་བྱས། དམིགས་ཡུལ་དེ་རེད་པ། འོ་ད་ཡིན་ནའི་དེ་གྲུབ་པ་དེ་ལུས་དེ་ལས་བྱུང་བ་གི་ནད་དེ་འབེན་ངོ་མ་དེ་ཡིན་པ་རེད། རེད་པ། འོ་དེ་བྱས་ཙང་གནས་ལུགས་ནད་གཞིའི་རྩ་བ་ཞེས་པ་དང་པོ་ཡིན་དུས་སྐབས་འདིར་ནད་ག་རེ་གང་གི་དོན་དུ་གསོ་བ་ལུས་དེ་དང་པོ་ལ་བཞག། འོ་དེ་བྱེད་དུས་དེ་ནས་དེའི་གཤམ་དུ་ལ་ཨ་ནི་གཞི་ནས་དེ་སྐད་བྱས། ཞེས་པ་དེ་ལ་གསོ་བར་བྱ་བའི་ཡུལ་བསྟན་པ་ལའང་གང་གི་དོན་དུ་གསོ་བ་ནད་འཇུག་པའི་གཞི་གྲུབ་པ་ལ། དེ་ནི་ལུས་ཀྱི་ཚུལ་གནས་ལུགས་རྣམ་པར་གཞག་པ་དང་པོ་དེ་སྟེ། ལུས་ཀྱི་རྣམ་གཞག་ཁོང་དུ་ཆུད་ནས་གང་ཞིག་གསོ་བར་བྱ་བ་ལུས་དེ་ལས་བྱུང་བའི་འཕེལ་འགྲིབ་ནད་ཀྱི་རྒྱུ་རྐྱེན་ཞུགས་ཚུལ་སོགས་རིམ་བཞིན་དུ་བསྟན་པ་འཕེལ་འགྲིབ་ནད་ཀྱི་གནད། ར། རྩ་བ་མདོ་ཡི་གནད་དང་གཅིག། གྲུབ་པ་ལུས་ཀྱི་གནད་དང་གཉིས། འཕེལ་འགྲིབ་ནད་ཀྱི་གནད་དང་གསུམ་ཡོད་པ། འོ་དེ་གསུམ་པ་དེ་བྱ། ནད་ཀྱི་གནས་ལུགས་ཤེས་དགོས་རེད་པ། ལུས་ཀྱི་གནས་ལུགས་ཤེས་པ་ཙམ་དུ་མ་ཟད་ནད་ཀྱི་གནས་ལུགས་ཤེས་དགོས་རེད། དེའི་ཕྱིར་བསྟན་པ་དང་། དེ་ནས་འཕེལ་འགྲིབ་ཀྱི་ནད་དེ་དག་གང་ལ་ཇི་ལྟར་འཚམ་པར་གསོ་བར་བྱེད་པའི་གཉེན་པོ། འོ་ད། ནད་ད་ལ་དང་པོ་ལ་ལུས་ཀྱི་གནས་ལུགས་ཤེས། ལུས་ཀྱི་གནས་ལུགས་རྣམ་པ་མ་གྱུར་བའི་གནས་ལུགས་དེ་མ་ཤེས་ན་ནད་ཅན་གྱི་གནས་ལུགས་དེ་ཡང་ཤེས་ཁག་པ་དང་ཁོ་གཉིས་ལ་ཕར་ཚུར་དེ་ནས་ཁྱད་པར་ག་རེ་ཡོད་མེད་ལ་སོགས་པ་མ་ཤེས་པ་ཡིན་དུས་དེ་གཉིས་ཡིན་གཅིག་མིན་གཅིག་སྔོན་ལ། ཐ་མར་ཐ་མལ་དུ་གནས་པ་གི་ལུས་ཀྱི་གནས་ལུགས་ཤེས། དེ་ནས་ནད་ཀྱི་གནས་ལུགས་ཤེས། ནད་དེ་རྒྱུ་གང་ལས་བྱུང་། རྐྱེན་གང་ལས་བྱུང་། གནས་གང་དུ་འཇུག་ཡུལ་གང་དུ་ལ་སོགས་པ་དེ་དག་གི་ཁྱད་པར་དེ་ཆ་ཚང་ཤེས། ད་དེ་ཤེས་པར་བརྟེན་ད་འོ་ན་འདི་འདྲ་འདུག་ནད་ཧ་གོ་སོང་། ནད་འདི་འདྲ་ཅིག་འདུག་ན། ནད་ཟེར་མཁན་སྐོར་ལ་ཁྱད་ཆོས་འདི་འདྲ་ཅིག་འདུག་ན་འདི་བཅོས་པར་བྱེད་པ་ལ་གཉེན་པོ་ག་རེ་དགོས། འོ་དེ་ནི་སྤྱོད་ལམ་ཟས་སྨན་དཔྱད་བཞི། རེད་བ། ང་ཚོ་བོད་གསོ་བ་རིག་པ་ཟེར། གཉེན་པོ་ཡོངས་སུ་རྫོགས་པ་དེའི་བཞི་གི་ནང་ལ་འདུས། རེད་བ། ད་དེ་འདུས་ཡོང་དུས་ཙམ་པ་ལ། དེ་ནས་ད་དུང་དེ་ཡང་ད་དངོས་སུ་བཅོས་པའི་སྐབས་ལ་གཉེན་པོ་ཡོད་པ་ཙམ་གྱིས་འགྲིག་གི་མ་རེད། སྔོན་ལ་ནད་ཀྱི་གནས་ལུགས་འདི་ངོས་འཛིན་བྱེད་དགོས་རེད་བ། ད་རྣམ་པར་གྱུར་སོང་ན་ངོས་འཛིན་བྱས་ཙང་ཁོའི་གི་ཆེད་དུ་ལ་ག་རེ་བྱས་སོང་། ངོས་བཟུང་བརྟག་འོ་འདུག་ཟེར་བ། བྱས་ཙང་སྔ་མ་སྔ་མར་བརྟེན་ནས་ཕྱི་མ་ཕྱི་མ་ཟེར། ཁ་སང་ང་ཚོ་དགོས་འབྲེལ་གྱི་ངག་ཟེར་མཁན་དེ་གྲུབ་ཀྱི་རེད། དེ་གྲུབ་ཀྱི་འདུག་ན་བསྟན་བཅོས་ཚད་མ། རེད་བ། བསྟན་བཅོས་ཚད་མ། བཀའ་ཚད་མ། བཀའ་བསྟན་ཚད་མ་ཟེར་འདུག་ཟེར་རེད་མ་གཏོགས། དེ། དགོས་འབྲེལ་གྱི། དགོས་སོགས་ཆོས་བཞི་གི་འབྲེལ་བ་མ་གྲུབ་པ་དེ་འདྲས། གང་དྲན་དྲན་འདྲ་བོ་དེ་འདྲས་བྱ་རོག་སོ་བརྟག་རིག་པའི་བཟོ་ལྟ་དེ་འདྲ་རེད་བ། ཤེས་བྱ་འགོག་རྫོགས་རིག་པའི་བཟོ་ལྟ་དེ་འདྲ་ཡིན་ན་དེ་ནི་ཆོས་སུ་ཡོད་མ་རེད། སློབ་སྦྱོང་བྱས་ནས་དགོས་པ་ཟེར་གྲུབ་ཀྱི་མ་རེད། འོ་བྱས་ཙང་། གཏན་ཚིགས་འབྲེལ་བ་གྲུབ་ཀྱི་རེད། བྱས་ཡོང་དུས་དེ་ནས། གཉེན་པོ་ནི་བྱ་བ་སྤྱོད་ལམ་དང་འཚོ་བ་ཟས་དང་སྦྱོར་བ་སྨན་དང་ཆེད་དཔྱད་བཅས་ཀྱི་གནད་རྣམས་བཞི་ཡིན། ད་དེ་ང་ཚོ་བོད་གསོ་བ་རིག་པའི་སྡོམ་བཞག་པ་རེད། ནད་ཐམས་ཅད་སྟ་རེས་དྲིལ་བའི་ངོས་འཛིན་བྱས། དེ་ནི་བཅོས་ཐབས་ཀྱི་གཉེན་པོ་ལ་ནི་ཟས་སྤྱོད་སྨན་དཔྱད་བཞི་ཟེར་བྱས་གཏན་འཁེལ་སོང་། འོ་ད་དེ་ཚོ་སྡོམ་བཞག་ཡིན་ནོ། ནད་དེ་དག་གཉེན་པོས་ཇི་ལྟར་གསོ་བར་བྱ་བའི་ཐབས། ད་དངོས་སུ་བཅོས་དུས་ཙམ་པ་ལ་ཇི་ལྟར་གསོ་དུས་བྱེད་དུས་ཁག་སི་རེད་ཟེར་སོང་ན་དཔེར་ན་འདུག་ཟེར་བ། ད་ཡི་གེ་ལུས་ཧ་གོ་སོང་། ལུས་དེ་ལ་ནད་ཧ་གོ་སོང་། ད་འདི་བཅོས་བྱེད་ཀྱི་གཉེན་པོ་གྲ་སྒྲིག་བྱས་ཚར། ཟས་སྤྱོད་སྨན་དཔྱད་བཞི་ཡོད། འོ་ད་དེ་ད་འོ་ན་ག་འདྲ་བཅོས་ཀྱི་ཟེར་ན་སྔོན་ལ་ངོས་འཛིན་བྱེད། ནད་གཞི་ངོས་འཛིན་གཏན་འཁེལ་བྱེད། དེ་ལ་བརྟེན་ནས་ངོས་འཛིན་བརྟག་བྱེད། ངོས་འཛིན་བརྟག་བྱེད་ནད། རེད་པ། འོ་འདུག་སེ་བྱས་ནས། འབྲེལ་བ་ཞེ་པོ་ཅིག་གཏན་ཚིགས་ཡོད་རེད་ད་དེ་ལ། དེ་གསོ་བར་བྱ་བའི་ཐབས་ཇི་ལྟར་གསོ་བར་བྱ་བའི་ཐབས་དེ་ལ། ཉེས་པ་འཕེལ་ཟད་འཁྲུགས་པའི་རྣམ་པར་མ་གྱུར་པ། ད་དེ་ལས་གཉིས་རེད་པ། ཉེས་པ་འཕེལ་ཟད་འཁྲུགས་པར་མ་གྱུར་པའི་རྣམ་པར་མ་གྱུར་པའི་ལུས་ཐ་མལ་དུ་གནས་ཏེ། གནས་པར་བྱས་ཏེ་ཚེ་རིང་བར་བྱེད་པ་གཅིག་དང་། ད་དམིགས་ཡུལ་རང་གཉིས་རེད། ག་རེ་ཟེར་ན་ང་ཚོས་ནམ་རྒྱུན་ག་ཟེར། མེད་ན་ནད་དང་ན་བ་གསོ་བར་དེ་ད་ང་ཚོའི་གསོ་ཐབས་ལ་ཐབས་ཤེས་གཉིས་རང་རེད། ད་ཡིན་ནའི་ཐབས་ཤེས་གཉིས་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་ད། དེའི་གི་རླབས་ཆེན་གྱི་བསམ་བློ་ཞེ་པོ་ཅིག་རེད་ཟེར་བྱས་ན་ཞུ་དགོས་ཡ་དེ་ག་རེ་ཟེར་ན། ང་ཚོའི་གསོ་བ་རིག་པ་དེ་ནད་བཅོས་ཡས་གཅིག་གཅིག་པོའི་ཆེད་དུ་རེད་མི་འདུག་དང་པོ་དེ་ག་གི་ཆེད་དུ་རེད། བདེ་ཐང་གསོ་དང་མི་ན་བར་གནས་པར་བྱེད། བྱས་ཙང་དེ་ཡི་དེ། གསོ་ཚུལ་གྱི། ཇི་ལྟར་གསོ་བའི་ཚུལ་ལ་གཉིས་ཡིན་གསུངས་པ་རེད། མི་ན་བར་གནས་པར་བྱ་བ་དང་ན་བ་གསོ་བར་བྱ། དེ་ངས་ཟེར་རླབས་ཆེན་ཞེ་པོ་ཅིག་གི་བསམ་བློ་རེད་པ། ད་ད་ལྟའི་དུས་སུ་ཡིན་ན་འཛམ་བུ་གླིང་གི་ད་ག་རང་རེད། སྔོན་ལ་མི་ན་བ་བྱེད། དེ་ན་ཚར་སོང་ད་བཅོས་རྒྱུ་རེད། རེད་རེད་པ་མ་ཚད་ཆོས་ཉིད་རེད་པ་ཡ། དཔེར་ན་ཚ་ནི་བཅོས་དུས་ཙམ་པ་ལ། ད་བཅོས་ཐུབ་ན་ཡག་པོ་དང་ཞེ་པོ་ཅིག་རེད་དེ། མ་ན་བ་བྱུང་ན་དེ་ལས་ཡག་པ་ག་རེ་ཡོད་རེད་བ། མ་ན་བ་བྱུང་ན་དེ་ལས་ཡག་པ་ག་རེ་ཡོད་རེད་བ། འོ་ཡ། བྱས་ཙང་། དེ་ནས་དེའི་ཡིན་གསུང་བ་རེད་ད། ཇི་ལྟར་གསོ་བ་ལ་གཉིས་རེད། མི་ན་གནས་པ་དང་ན་བ་གསོ་བར་འདོད་པ་རེད། ཉེས་པ། དེ་ནས། ཐ་མལ་དུ་གནས་ཤིང་ཚེ་ཡུན་རིང་དུ་འཚོ་བའི་ཐབས་དང་། ཉེས་པ་འཕེལ་ཟད་འཁྲུགས་པའི་རྣམ་པར་གྱུར་ནས་ན་བ་གསོ་བར་བྱ་བའི་ཐབས་གཉིས་སུ་ཡོད་པ་ལས། གཉིས་སུ་ཡོད་པ་ལས་དེ་ནི་གཉིས་པ་དེ་ལ། ད་དང་པོ་དེ་ལ་ཁོ་ར་དེ་ནི་བརྟག་དཔྱད་བྱེད་ཡས་ལ་སོགས་པ་དེ་ཚོ་དགོས་ཀྱི་མེད་པ་རེད། བྱས་ཙང་གཉིས་པ་དེ་ལ་ག་རེ་བ་ཟེར་ན་གཉིས་པ་ན་བ། ན་བ་དེ་གསོ་དགོས་ན་དང་པོ་དེ་ཕྱི་མ་དེ་ལ་ནད་ངོས་བཟུང་བ་བརྟག་པའི་ཐབས་དང་གཅིག་ད་དེ་ནད་དེ་དེ་ནི་ངོས་ཟིན་ནས་ནད་དེ་ཇི་ལྟར་གསོ་བར་བྱེད་པའི་གསོ་ཚུལ་གཉིས་རེད་བ། དེ་གང་གིས་གསོ་བའི་གསོ་ཐབས། ད་དེ་ཨ་ལ་ང་ཚོ་དང་པོ་ལས་དང་པོ་བ་རེ་བྱས་ན་གསོ་ཚུལ་དང་གསོ་ཐབས་གཉིས་ཀྱི་དབྱེ་བ་ཏོག་ཙམ་ཕྱེ་ཁག་པོ་ཡོད། གསོ་ཐབས་ཡས་གསོ་ཚུལ་མ་རེད་པས། གསོ་ཚུལ་ཡས་གསོ་ཐབས་མ་རེད་པས་ས་ས་ར་ཅིག་རེད་བ། ཡིན་ནའི་ཞིབ་ཕྲ་བྱས་ན་དེ་ནས་བཤད་རྒྱུད་ཀྱི་ནང་དོན་དེ་མར་བལྟ་ཡོང་དུས་ཞིབ་ཕྲ་བྱེད་དུས་གཅིག་པ་གཅིག་རྐྱང་མ་རེད། རེད་བ། ཇི་ལྟར་གསོ་བའི་ཚུལ་དེ། ཐབས་ཤེས་ཟེར་ན་འདྲ། རྩ་དོན་ཟེར་ན་འདྲ། རེད་བ། འོ་དེ་ག་གིས་བསྟན་དགོས་རེད་ཟེར་ན་གསོ་ཚུལ་དེ་ཡིས་བསྟན་དགོས་རེད། གསོ་ཐབས་དངོས་ཀྱི་ལག་ལེན་ཇི་ལྟར་བསྟར་བ་གཉེན་པོ་ག་རེ་བེད་སྤྱོད་བྱས་མ་བྱས་དེ། ཐབས་ཤེས་དེ་གསོ་ཐབས་ཞེས་པ་དེ་རེད། རེད་བ། གསོ་ཚུལ་དང་གསོ་ཐབས་གཉིས་ལ་ཁྱད་པར་ཏོག་ཙམ་ཡོད། རེད་བ། དེ་ཡོད་པ་ལ་བརྟེན་ནས་ང་ཚོ་རྒྱུད་བཞིའི་ནང་ལ་དམིགས་བསལ་བྱས་ནས་ཡོད་རེད། རེད་བ། ད་ཁ་ཐུག་ལ་ཐུག་བྱས་ན། ལས་ཀ་དེ་བྱེད་ལུགས་བྱེད་སྟངས་བྱེད་ཚུལ་ག་འདྲ་རེད། བྱེད་པའི་ཐབས་ག་རེ་རེད་ཟེར་དུས་འདྲ་པོ་འདྲ་ཅིག་བཤད་དགོས་ཡ་རེད། གཅིག་པ་གཅིག་རྐྱང་མེད་པ་བྱེད། བྱས་ཙང་། ནད་དེ་རྟོགས་ནས་ཇི་ལྟར་གསོ་བའི་གསོ་ཚུལ་དང་གཉིས་ཡོད་ཟེར་བ། གཉིས་བྱས། ད་ད་རུང་དེའི་ཚིག་མ་གང་གིས་གསོ་བའི་གསོ་ཐབས་དང་གསུམ། འོ་དེ་རེད། དང་པོ་བརྟག་དེ་ནས་ག་རེ་བྱས་སོང་། གསོ་ཚུལ་གྱི་རྩ་དོན་དེ་ཀྱང་གཏན་འཁེལ་བྱས། དེ་ནས་ བཞུགས་ཚུལ་ལ་ག་རེ། ལག་ལེན་དངོས་སུ་བསྟར་ནས་གཉེན་པོ་དངོས་སུ་གང་དང་གང་ལ་ནད་ཀྱི་གང་ལ་གཉེན་པོ་གང་སྦྱར་བ་དེ་ལ་གསོ་ཐབས། འོ་དེ་རེད་ད། རེད་བ། དམག་ཅིག་རྒྱག་ནས་ཅིག་གཟིགས་དོ་ག་རེ་ཟེར། 战略། 战略 ཟེར་ན་ཅིག 战术 ཟེར་ན་ཅིག་རེད་བ། དེ་ནི་དངོས་སུ་དམག་རྒྱག་དུས་ཀྱི་སྐད་ཆ་དང་ཆ་རེད་བ། རེད་བ། འོ་འདུག་བྱས་ནས་གསུམ་དུ་བསྡུས་ནས་བཤད་པ་དང་ཟེར། དེ་ལྟར་ནད་དེ་གསོ་བར་བྱེད་པའི་གསོ་བ་པོ་ན་ད་དེ་གཞུག་གཞུག་དེ་ལ་ད་ཆ་ཚང་པོ་ཞེ་པོ་ཅིག་རེད་བ། ང་ཚོའི་རྒྱུད་བཞི་དེ་རེད་བ། ད་དེ་རིག་པའི་གཞུང་ལུགས་ཀྱི་མ་ལག་ཆ་ཚང་བ་ཟེར་དངོས་གནས་དྲང་གནས་སྲོལ་རྒྱུན་གྱི་གསོ་རིག་གཅིག་ལ། གསོ་རིག་འདི་ལས། ད་རིག་པའི་གཞུང་ལུགས་ཐོག་ནས་ཟེར་གྱི་ད། རིག་པའི་གཞུང་ལུགས་ཐོག་ནས་སྲོལ་རྒྱུན་གསོ་རིག་གཅིག་ལ། དངོས་གནས་མ་ལག་ཆ་ཚང་ཤོས་དེ་ང་ཚོའི་འདི་ཡིན་པ་འདྲ་འདུག་འཛམ་བུ་གླིང་ཐོག་ལ་སྲོལ་རྒྱུན་གསོ་རིག་བཞི་ཡོད་ནའི་འདྲ་འདུག་ག་རེ་ཡོད་ནའི་འདྲ་འདུག་ད་ལྟ་ལྷག་བསྡད་པ་ག་ཚོད་ཡོད་ནའི་འདྲ་འདུག་སྲོལ་རྒྱུན་གསོ་རིག་དངོས་གནས་རིག་པའི་གཞུང་ལུགས་ཡག་པོ་དེ་འདྲ་སུ་གཅིག་ལ་མི་འདུག་ང་ཚོས་ད་ཞེ་དྲག་ཡོངས་གྲགས་ད་ཤེས་ཀྱི་མེད་དེ་བལྟས་པ་རེད་པ། ག་རེ་འདུག་རེད་པ། དཔེར་ན་ང་ཚོ་ཀྲུང་ལུགས་གསོ་རིག་ཀྲུང་ལུགས་གསོ་རིག་མི་ད་ལྟ་ང་ཚོའི་གསོ་རིག་ལས་ལག་ལེན་ཐོག་ལ་ཡིན་ནའི་འདྲ། བེད་སྤྱོད་བྱེད་མཁན་གྱི་མི་མང་ཉུང་ཐོག་ནས་བྱས་ནའི་འདྲ་འདུག་དེ་ནི་ཚད་གཞི་དེ་ཚོ་བཟོ་ཡས་ཀྱི་ཐོག་ནས་བྱས་ནའི་འདྲ་འདུག་འོ་ནི་དངོས་སུ་ནད་ཀྱི་ཐོག་ལ་བེད་སྤྱོད་བྱེད་དུས་ཡིན་ནའི་འདྲ་འདུག་མི་གསོ་རིག་ཀྲུང་ལུགས་གསོ་རིག་ང་ཚོས་འགྲན་པའི་གི་ཡུལ་ལས་ད་འགྲན་ཡས་ཀྱི་ཡུལ་ལས་འདས་ཚར། ང་ཚོ་མིག་དཔེ་ལྟ་རྒྱུ་རེད་མ་གཏོགས་འགྲན་རྩོད་བྱེད་པ་བསྡད་ཡོད་མ་རེད། ཡིན་ན་ཡང་། ཐོག་མར་གྲུབ་པའི་གི་དང་གྲུབ་དུས་ནས་བྱས་ནས་ད་ལྟ་བར་དུ་བལྟས་སོང་ན་རིག་པའི་གཞུང་ལུགས་ཀྱི་མ་ལག་བལྟས་ན་བོད་སྨན་རིག་པའི་གཞུང་ལུགས་དངོས་གནས་ཡོད་པ་རེད། ད་དེ་མ་དངོས་བལྟས་ན་ད་ག་རེད། ང་ཚོ་ཤེས་མཁན་དང་ཤེས་མཁན་བསྡུར་ན། རེད་བ། འདི་འདྲའི་ཆ་ཚང་པོ་དེ་འདྲ་ཀྲུང་ལུགས་ལ་མེད་སེམས་ཐག་རེད། མི་འདུག་དངོས་གནས་མི་འདུག་རེད་བ། དེ་ང་ཚོ་གདེང་ཚོད་དགོས་རེད། ད་དེ་སུའི་བཀའ་དྲིན་རེད། མེས་པོའི་བཀའ་དྲིན་རེད་བ། ད་ད་ལྟ་ང་ཚོ་སྡུག་ཤོས་དེ་ག་རེ་ཟེར་ན་ལག་ལེན་ལ་འཁྱོལ་གི་མི་འདུག་ལག་ལེན་ལ་མ་འཁྱོལ། ང་ཚོས་ལག་ལེན་འཁྱོལ་གི་མི་འདུག་བེད་སྤྱོད་བྱེད་ཐུབ་མི་འདུག་དང་པོ་དེ་ཨ་ལ་གཞུང་ལུགས་ཤེས་ཀྱི་མི་འདུག་རེད་བ། བྱས་ཙང་རྒན་ལགས་རྟག་པར་གསུངས། ཨ་ཁ་ང་ཚོས་རྒྱུད་བཞི་ཤེས་ཀྱི་མི་འདུག་ང་ཚོས་རྒྱུད་བཞི་ཤེས་ཀྱི་མི་འདུག་དངོས་གནས་རང་རེད་ད། རྒྱུད་བཞི་ཤེས་ཀྱི་མི་འདུག་བ། ཟུར་ཤེས་པ་ལ་བརྟེན་ནས་ཆ་ཚང་ཤེས་ཀྱི་ཡོད་ཟེར་ཡས་མི་འདུག་གོ་ང་ཚོ། རེད་པ། འོ་བྱས་ཙང་ད་ཡིན་ནའི་འདུག་སེ་ལྟ་ཡོང་དུས་དེ་ཆ་ཚང་པོ་ག་འདྲ་འདུག་ཨ་ལ་བཤད་རྒྱུད་བཤད་རྒྱུད་ཀྱི་ད་དེའི་སྒྲུབ་སྒྲིག་གཞི་དེ་ལ་ད་ག་འདྲ་ཅིག་འདུག་དེ། རེད་པ། ད་དེ་ནས་མར་རྒྱས་བཤད་ཅིག་བྱེད་དུས་ད་དུང་ག་འདྲ་ཡོད། འོ་ཡ། བྱས་ཙང་ཨ་ལ་དེ་ཡན་ཞོར་དུ་ང་ཚོ་དགེ་རྒན་ཅིག་གི་ངོས་ནས་བཤད་ན་དགོངས་པ་དེ་ཚོ་བཞེས་དགོས་ཀྱི་འདུག་ངོས་འཛིན་ཐུབ་དགོས་ཀྱི་འདུག་ཨ། རང་ལ་ཡོད་པ་དེ་ཡོད་པར་ཤེས་དགོས་ཀྱི་འདུག་འོ་ཡ། གསོ་བ་པོ་སྨན་པའི་ཚུལ་བསྟན་པ་དང་བསྟན་པ་བཅས་སོ་ཟེར་བྱས། ད་དེ་ན་དོན་དག་ད་ཅིང་གྲངས་ཀ་རྒྱག་དུས་ཙམ་པ་ལ། གནས་11་དེ་ཡན་ལག་11་དེ་བྱུང་སོང་ག་ད་དེ་བྱེད་དུས་གནས་11་དང་ཡན་ལག་11་གཉིས་ལ་ཁྱད་པར་ག་རེ་འདུག་ཟེར་ན། འོ་ད་འདུག་ཟེར་བ། རྩ་བ་མདོ་ཡི་གནས་དང་གཅིག་འདི་བཤད་རྩ་རྒྱུད་ནས་གསུངས་ཡིན་པ་ང་ཚོ་ཁ་ས་གོང་དུ་སོང་ཚར་ར། རྩ་བ་མདོ་ཡི་གནས་དང་གཅིག་གྲུབ་པ་ལུས་ཀྱི་གནས་དང་གཉིས། འཕེལ་འགྲིབ་ནད་ཀྱི་གནས་དང་གསུམ། བྱ་བ་སྤྱོད་ལམ་གནས་དང་བཞི། ག་རེ་ཟེར། འཚོ་བ་ཟས་ཀྱི་གནས་དང་ལྔ། སྦྱོར་བ་སྨན་གྱི་གནས་དང་དྲུག་འཆད་བྱེད་དཔྱད་ཀྱི་གནས་དང་བདུན། ཐ་མལ་ནད་མེད་གནས་དང་བརྒྱད། ངོས་བཟུང་རྟགས་ཀྱི་གནས་དང་དགུ། གསོ་བྱེད་ཐབས་ཀྱི་གནས་དང་10། བྱ་བྱེད་སྨན་པའི་གནས་དང་ནི་11་གནས་སུ་ཤེས་པར་བྱ་ཟེར་བྱས་ནས་གསུངས་པ་རེད། དེ་བྱེད་དུས་ད་ད་ལྟ་དེ་ནས་མར་རྩིས་རྒྱག་དུས་དེ་གཙོ་བ་རྩ་བ་མདོ་ཡི་གནས་ཟེར་མཁན་དེ་ཡོད་མ་རེད། མི་འདུག་བ། ཡན་ལག་11་ནང་ལ་རྩ་བ་མདོ་ཡི་གནས་དེ་ཡོད་མ་རེད། འོ་ན་དེ་ནས་ག་རེ་བྱུང་བ་རེད་ཟེར་ན། ང་ཚོས་གསོ་བྱེད་ཐབས་ཀྱི་གནས་དང་གཅིག་ག་རེ། གསོ་བྱེད་ཐབས་ཀྱི་གནས་དང་10་ཟེར་རེད་བ། གསོ་བྱེད་ཐབས་ཀྱི་གནས་དང་10་ཞེས་པ་གོ་ལ་དེ་ག་རེ་བྱུང་སོང་། གསོ་ཚུལ་དང་གསོ་ཐབས་གཉིས་ཆགས་སོང་བ། འོ་ཐུག་ཟེར། བྱེད་དུས་11་གྲངས་ཀ་ཆགས་བྱུང་བ་རེད་དེ། རྩ་བ་མདོ་ཡི་གནས་ཡོད་མ་རེད་དེ། ཡན་ལག་གོ་ལ་ཐེབས་པ་གཅིག་བྱུང་བ་རེད། གསོ་ཚུལ་དང་གསོ་ཐབས་གཉིས་ཆགས་པ་རེད། རེད་པ། གནས་ཀྱི་སྐབས་ལ་ཡིན་ན་ཟེར་དུས་གསོ་བྱེད་ཐབས་ཀྱི་གནས་དང་10། འོ་དེ་ཁྱད་པར་རང་རེད། མདོར་བསྡུས་ན་གཅིག་པ་རེད་ད། རེད་པ། འོ་དེ་ཧ་གོ་བ་བྱས། རྒན་ལགས་ཚོ་གིས་དེ་ཚོ་གསལ་ཐག་ཆོད་དགོས་ཀྱི་རེད་ད། སློབ་མ་ལ་ཡང་འཐོམ་དུ་བཅུག་རྒྱུ་ཡོད་མ་རེད། ནང་དོན་གཙོ་ཆེ་དེ་ག་འདྲ། ཡན་ལག་11་ཟེར་ནའི་འདྲ་ཡིན་ནའི་གསུངས་སོང་ག་དེ་ལྟར་བཤད་པའི་རྒྱུད་ལ་གནས་11། རེད་པ། དེ་ནས་བཤད་དུས་ཙམ་ན། རྩ་བ་བཞི་ལ་ཡན་ལག་11་སྟེ། ཡིན་པ། འོ་ཐུགས་སུ་ཅན་ཕར་སྦྱར་སོང་ན། ཏིག་ཙ་ཅིག་དེ། གཅིག་གི་ཁྱད་པར་ཆུང་ཆུང་ཞིག་བཤད་པ་རེད། དེ་མ་གཏོགས་མི་འདུག་ད་ཁྱེད་རྣམས་སྦྱངས་ཚར་དུས་ཡིན་དུས་སྣང་དག་མི་འདུག་ད་སློབ་མ། ལས་དང་པོ་བ་ལ་ཡིན་ན་འདི་གཉིས་ཨ་ལ་གཙོ་བོ་ཁྲ་ཚ་ད་ག་ལེ་ལ་ངོ་སྤྲོད་ཞུ་དགོས་རེད་ད། མ་ཞུ་ན་ཚིག་གཅིག་བཤད་ནས་ཕྲུ་གུ་སྦུག་ཐུང་གི་རེད་ད། འདི་དགེ་རྒན་གཅིག་ངོས་ནས་རེད་པ། ད་དེ་རིང་ཨ་ལ་ང་ཚོ་དགེ་རྒན་གྱི་ཟབ་སྦྱོང་ཡིན་དུས་སློབ་ཚན་ཁྲིད་ལུགས་ཁྲིད་སྟངས་བཟོ་ལྟ་ར་དེ་ལ་ངས་དེ་ནས་མ་ང་རང་གང་དྲན་དྲན་དེ་ཅིག་ཞུ་དགོས་མཁན་རེ་བཤད་ཀྱི་འདུག་ཨ། སེམས་འཚབ་ཆེ་ཤོས་དེ་ཁ་སང་ང་ཚོ་དང་པོ་ནས་ཞུས་ཡིན་པ། དགེ་རྒན་ཚང་མ་ང་ཚོ་སློབ་ཚན་ཁྲིད་རྒྱུ་ལ་ད་དངོས་གནས་དྲང་གནས་གཞུང་ལུགས་ཤེས། གོ་ཚོད་ཐག་ཆོད། ཁྲིད་དུས་ཙམ་པ་ཁྲིད་ འཁྲིག་པའི་གི་ཐབས་ཤེས་ཡག་ཐག་ཆོད་བཏང་བྱུང་ན་དངོས་གནས་ད་ནོར་བུ་ངོ་མ་རེད། རེད་བ། འོ་ཡ། དེའི་ཆེད་ད་འདི་གི་དེ་ནི་འདིའི་མཇུག་བསྡུས་པ་རེད་ཨ། སྡོམ་ཚིག་འདི་གི་མཇུག་བསྡུས་ནི་ག་རེ་ཟེར་སོང་ན། རྩ་བ་བཞི་ལ་ཡན་ལག་11་དེ་འདི་དག་བཤད་པའི་རྒྱུད་ཀྱི་སྡོམ་ཚིག་ཡིན་ཟེར་སོང་བ། འདི་རེད། ད་རྩ་བ་བཞི་དེ་ཧ་གོ་རེད། གསོ་བྱ་གསོ་བྱེད་ཇི་ལྟར་གསོ། གསོ་བ་དང་རྣམ་པ་བཞི། རེད་པ། ཡན་ལག་11་དེ་གོང་དུ་བཤད་པ་གི་ག་རེ་བྱས་སོང་། དེ་བརྒྱད་ཡིན་པ། གོང་དུ་བཤད་པ་གི་དེ་བརྒྱད་རེད་པ། འོ་11་འདུག་ག་འོ་ད་དེ་བརྒྱད་ཡིན། དེ་ག་རེ་ཟེར་ན་བཤད་པའི་རྒྱུད་ཀྱི་སྡོམ་ཚིག་བསྟན་པ་ཡིན། ད་བྱས་ཡོང་དུས་ཙམ་པ་ལ། གནས་11་བཤད་དུས་སྡོམ་ཚིག་བསྟན་པ་ཁོ་རང་གནས་གཅིག་ཏུ་བཞག་པ་རེད་ད། རྩ་བ་མདོ་ཡི་གནས་དང་གཅིག་ཡིན་ན་ཡང་ཁ་སང་ཞུས་པ་ཡིན་པ། དཔེར་ན་སྐྱེས་པ་ཚེ་དབང་མཛད་པ་ལྟ་བུ་ཡིན་ན། རྩ་བ་མདོ་ཡི་གནས་དེ་ག་ལ་བཞག་སོང་། རྩ་རྒྱུད་དུ་བཞག་ཡོད་ད། རྩ་རྒྱུད་དུ་བཞག་འདུག་བ། གོང་གི་དགོངས་པ་དེ་རྩ་རྒྱུད་རང་ལ་བཞག་བཞག་རེད་པ། རྒྱུ་མཚན་ད་ཞེ་པོ་ཅིག་རེད། མདོ་གནས་རྩ་བའི་རྒྱུད་ལ་ཟེར་བྱས་ནས་ཟེར་དུས། མདོ་དེ་ནས་གྱེས་པ་རེད་པ། ད་ཡིན་ནའི་དེའི་བྱེད་དུས་སྐྱོན་ད་མི་འདུག་ཨ། དོན་གྱི་དབང་དུ་བཏང་ན། རྩ་བ་བཞི་ཡན་ལག་11་ཟེར་ནའི་འདྲ་འདུག་དེ་ནི་བཤད་བྱ་རྩ་བའི་རྒྱུད་ཟེར་ནའི་འདྲ། དོན་དག་གཅིག་གི་ཁར་སླེབས་ཀྱི་རེད། ང་ཚོ་ད་ལྟ་ངོ་རུ་རོབ་ཙམ་སྤྲད་པ་ཡིན་པ། དཔེར་ན་འདི་ནས་ག་རེ་ཟེར་ན་གསོ་བྱ་གསོ་བྱེད་ཇི་ལྟར་གསོ་བ་ཞེས་པ་གི་གསོ་བྱ་འདི་ལ། རྩ་བའི་རྒྱུད་ཀྱི་ག་རེ་བཞག་སོང་། གནས་ལུགས་ནད་གཞིའི་རྩ་བ། ཨོ། གསོ་བྱ་གསོ་བྱེད། གསོ་བྱེད་ཀྱི་ནང་ལ་ག་རེ་བཞག་སོང་། ང་ཚོ་ཡི་གེ་གསོ་ཐབས་ཀྱི་རྩ་བ་དེ་བཞག་སོང་། ཨོ་ཇི་ལྟར་གསོ་བ་དང་གསོ་བྱེད། ག་རེ། དེ་གཉིས་ཡོད་པ་དེ་གཉིས་མཉམ་པོ་ལ་བྱས་ནས་རེད་པ། གསོ་བྱ་གསོ་བྱེད་ཇི་ལྟར་གསོ། གསོ་བྱེད་དང་ཇི་ལྟར་གསོ་བ་གཉིས་དེ་རྩ་རྒྱུད་བྱས་ན་ག་གི་ནང་ལ་བཤད་པ་རེད། གསོ་བྱེད་ཐབས་ཀྱི་རྩ་བ། རེད་པ། ཨོ་ད་རུང་ག་རེ། མངོན་སུམ་རྟགས་ཡང་དེའི་ནང་འགྲོ། མངོན་སུམ་རྟགས་ཀྱི་ཡང་ཇི་ལྟར་གསོ་བ་ནང་ལ་འགྲོ་བ་རེད། རེད་པ། ཨོ་དེ་ཚོ་གཅིག་པ་རེད། ཡིན་རྒྱུ་དོན་གྱི་དབང་དུ་བཏང་ན་གཅིག་པ་རེད། བྱས་ཙང་། སྐྱེས་པ་ཚེ་དབང་དགོངས་པ་དེ་ལས་རྒྱུ་མཚན་མེད་པ་མ་རེད་ད། རྩ་བ་མདོ་ཡི་གནས་ཞེས་པ་གི་གནས་དང་པོ་དེ། རྩ་རྒྱུད་བཞག་ཡོད། གོང་གི་འགྲེལ་བཤད་ནང་ལ་གཟིགས་དང་དེ་ནས་མ། མ་གལ་ལས་དུས་ཙམ་པ་གནས་11་མ་ཟེར་རོ། བཤད་རྒྱུད་ཀྱི་གནས་10་པ། གནས་10་པོ་ནི་ཟེར་མཁན་དེ་འདྲ་འདུག་ཚིག་བཤད་རྒྱུད་གནས་10་ལས་བཞག་མི་འདུག་གནས་གཅིག་ཡར་བཞག་ཚར་ཞིག་དེ། སྐྱེས་པ་ཚེ་དབང་གསུངས་ཡོད་རེད་ད། ཚིག་དེ་ཡོད་ད། དངོས་སུ་ཡོད་ད། འགྲེལ་པའི་ནང་ལ་རེད་བ། གནས་10་པོ་ནི་གསུངས་ཡོད། གནས་གཅིག་ཡར་བཞག་གོ་རྒྱུ་ད་ཆེན་པོ་ཞེ་དྲག་རེད། རེད་བ། ད་ཡིན་ནའི་འདི་ལ་དེ། འོས་པའི་ཞལ་ལུང་གི་དགག་པ་བསྐྱོན་ཡོད་རེད། འགྲེལ་པ་སྔོན་མ་དག་གིས་འདི་གུ་སུ་བྱས་ནས་རྩ་རྒྱུད་གནས་11་ནང་ནས་མདོ་གནས་བྱས་པ་རེད་དེ་རྩ་ནས་མ་ཤེས་པ་རེད། རྒྱུ་མཚན་ག་རེ་ཟེར་ན། རྒྱུད་ཁོ་རང་དངོས་བསྟན་ནང་ལོགས་ལ་འདི་ལྟར་བཤད་པའི་རྒྱུད་ལ་གནས་11་གསུངས་ཡོད་རེད། རེད་བ། འདྲ་པོ་འདུག་ག་མཁས་པས་གསུངས་ན་ཅི་ཡང་བདེན། རེད་པ། འོན་ཀྱང་རང་ལུགས་བསྟན་ས་གི། ད་ང་ཚོ་དགེ་རྒན་གྱི་ཡིན་པའི་དོན་ནས་ཨ་ལ་གཞུང་ལུགས་འདི་ལ་བྱང་ཆུབ་པ་ཅིག་དགོས་དུས་རེད་པ། མཁྱེན་དགོས་ཀྱི་འདུག་དེ་ཚོ་བཤད་ལུགས་བཤད་སྟངས་དེ་ཚོ་མཁྱེན་དགོས་ཀྱི་འདུག་ཨ། བྱས་ཙང་ག་རེ་རེད། མ་གི། མཇུག་དོན་ཡོང་དུས་ག་ལ་རྒྱུད་བཞིའི་ལྟ་རྟོག་ཐིམ་ཞིང་དོན་ལོངས་ན། གསེར་གཡུའི་སྒྲོམ་བུར་ལག་པ་བཅུག་པ་བཞིན། རང་ལ་ནམ་དགོས་དུས་ནས་སྤྱད་པས་ཆོག་ཟེར་བ། འོ་རྒྱུད་བཞི་ད་མགོ་ཚོས་པོ་ཞེ་པོ་བྱེད་དགོས། ལྷག་པར་དུ་དགེ་རྒན། དགེ་རྒན་ཡིན་ཚར་དུས་དངོས་གནས་གཞུང་ལུགས་ཡག་པོ་མ་མཁྱེན་ན་རྩ་ནས་ཡོང་གི་མི་འདུག་སྒྲོམ་གཞི་ཡག་པོ་དེ་ཀྱང་ཁོང་དུ་མ་ཆུད་ན། ཟུར་ཆུང་ཆུང་ཅིག་ཁྱེར་ནས་ཞེ་པོ་དཀྲུག་དཀྲུག་བཏང་ན་གཅིག་ཕན་མི་འདུག་གོ། དངོས་གནས་ཕན་མི་འདུག་ཕན་མི་འདུག་ཟེར་ན་ད་ཏིག་འདི་ད་ཕན་གྱི་རེད། རེད་པ། ལོ་རྒྱུས་ཡི་ད་ག་རེད། ལོ་རྒྱུས་ཡ་ཞུ་ཟུར་ཆུང་ཆུང་ཅིག་ཁྱེར་ནས་ཅིག་ཤག་བྱས་ད་ཁོ་རང་སྐད་གྲགས་ཆུ་ཡོད་ད་ཕན་གྱི་ཡོད་ཀྱི་རེད། ལོ་རྒྱུས་སྒྲོམ་གཞི་ཤེས་དགོས་རེད། སྒྲོམ་གཞི། སྤྱི་ཡོངས་ཀྱི་སྒྲོམ་གཞི་དེ་ཤེས་སོང་ད། འགྲིག་ཡོད་རེད། ད་ཡིན་ན་མི་ལོ་རྒྱུས་ཁོ་རང་ལ་མི་ཚེ་གཅིག་ཞིབ་འཇུག་བྱེད་མཁན་ཡིན་ན་ཨེ་ནི་ཁུག་ཁུག་ཡོངས་རྫོགས་སྔོ། ཆུང་ཆུང་དགོས་འདྲ་དེ་ནི། དེ་བྱེད་དགོས་རེད་པ། འོ་ཐུག་ལོ་རྒྱུས་སྒྲོམ་གཞི་སྤྱིར་བཏང་དུ་གང་དུ། གནད་འགག་ཆེན་པོ་དེ་ཚོ་ཡང་མི་རེ་གི་རེ་རེ་ཤེས་སོང་ན་ད་དེ་སྐྱོ་བོ་འདྲ་ཞིག་རེད། རེད་པ། འོ་ཡ། འོ་དེ་དེ་རེད་ལ་ད་ག་རེ་བྱས་སོང་། སྡོམ་ཚིག་བསྟན་པའི་ལེའུ། རེད་པ། ད་སྡོམ་ཚིག་ག་སུ་བསྟན་སོང་ཟེར་ན་ད་ག་འདྲ། མདོར་བསྡུས་ན་ཨ་ལ་སྤྲུལ་པ། སྟོན་པ་སྤྲུལ་ཚུལ་དང་བཞུགས་ཚུལ་དང་དེ་ཚོ་ཕར་བཞག་ནས་སྡོམ་ཚིག་བསྟན་ན་ག་རེ་སྡོམ་ཚིག་བཞག་སོང་ད། རྩ་བ་བཞི་ཡན་ལག་11། འོ་འདི་བཤད་ཀྱི་གསུང་བ་རེད་ད། ད་འདི་རེད་ད། འདི་གྲངས་ག་རེ་སྡོམ་ཚིག་རེད་པ། རྩ་བ་བཞི་ཡན་ལག་11་དེ་ནི་མདོར་བསྡུས་ན་རྩ་རྒྱུད་ཀྱི་དོན་མདོར་ཧྲིལ་གྱིས་བྲིས་འདུག་ག་ད་རུང་དེ། བྱེད་པ་པོ་སྨན་པ་དེ་ཐེབས་པ་བཞག་པ། དེ་གསོ་བྱེད་ཐབས་ཀྱི་ནང་ལ་བཞག་ན་འགྲིག་རེད། རྩ་བ་བཞིའི་ནང་ལ་གསོ་བྱ་གསོ་བྱེད་ཇི་ལྟར་གསོ་བ། གསོ་བྱེད་ཟེར་མཁན་ཁོ་ནང་ལོགས་ལ་གསོ་བ་པོ་དང་བཅས་པ་བཞག་ན་འགྲིག་རེད། རེད་པ། ང་ཚོ་དཔེར་ན། འདི་ག་རེ། སུམ་རྟགས་སྐབས་ལ། བདག་གཞན་དུས་གསུམ་བྱེད་དུས་དངོས་པོ་བདག་ཟེར་མཁན་ཁོའི་སྐབས་ལ་བྱེད་པ་པོ་དང་། ལག་ཆ་དེ་ཚོ་ཚང་མ་དངོས་པོ་བདག་ག་ལ་ཡོད་པ། བྱ་བའི་ཡུལ་བྱ་བ་ཕ་ནང་ལ་བཞག་ནས་དངོས་པོ་གཞན་ག་ལ་བཞག་ཡོད། གཅིག་པ་རེད། གསོ་བྱ་གསོ་བྱེད། འོ་ཡ། འོ་འདུག་བྱེད་དུས་ད་དེ། དེ་ནི། འདི་མ་བློ་སོང་ཡིན། ཞེས་པ་སྟེ། དེ་ལྟར་བསྟན་པའི་གསོ་བྱ་དང་གསོ་བྱེད་ཇི་ལྟར་གསོ་བ་གསོ་བ་པོ། སྨན་པ་བཅས་རྩ་བ་བཞི་ཡོད་པ་ལས་གསོ་བྱའི་རྩ་བ་ལ་ལུས་དང་ནད་གཉིས། གསོ་བྱེད་ཀྱི་རྩ་བ་ལ་གཉེན་པོ་ཟས་སྤྱོད་སྨན་དཔྱད་བཞི། ཇི་ལྟར་གསོ་བའི་རྩ་བ་ལ་དང་པོ་དེ་ནད་མེད་རིང་དུ་གནས་པར་བྱེད་པ་གི་ཐབས་དེ་དང་། དེ་ནས་ནད་ཆེན་གསོ་བར་བྱ་བ་གཉིས་ཡོད་པ་ལས། དེ་ནས་དང་པོ་དེ་ནད་མེད་རིང་དུ་གནས་པར་བྱེད་པ་ཟེར་མཁན་དེ་ཁོ་རང་དེ་ནས་ཡན་ལག་གཅིག་བྱས། ནད་ཆེན་གསོ་བར་བྱེད་པ་དེ་ལ་དང་པོ་ནད་དེ་བརྟག་ཐབས། དེ་ནས་ནད་ཀྱི་གསོ་ཚུལ། དེ་ནས་ནད་གསོ་བར་བྱེད་པའི་ཐབས་དང་བཅས་པ་རྣམ་པ་གསུམ། ཨ་ནི་དེ་དག་ཐམས་ཅད་ཡོངས་སུ་བྱ་བ་བྱེད་མཁན་པོ་བྱེད་པ་པོ་དེ་བསྟན་པ་ཡིན་དུས་གསོ་བ་པོ་སྨན་པའི་རྩ་བ་ལ་སྨན་པའི་བྱ་བ་སྟེ་བསྡོམས་པས་ཡན་ལག་11། དེ་ནི་བྱུང་བ་སྟེ། འདི་དག་ནི་བཤད་པ་སྐུ་ཡི་རྒྱུད་ལས་ཚིག་དོན། ད་དེ་ནས་ཡང་ཡིག་གཅིག་ནོར་ཤག་ཚིག་ཐོག་ཟེར་མཁན་སུ། ན་ཆེ་འདུག་ག་ཚིག་དོན་དྲི་མེད་གསལ་བར་སྟོན་པའི་སྡོམ་ཚིག་ཏུ་བསྟན་པ་ཡིན་ནོ། འོ་ད་དེ། དེ་ནས་རྩ་བ་མདོ་ཡི་གནད་ཟེར་ནའང་འདྲ་འདུག་ད། དེ་ནས་བཤད་པའི་རྒྱུད་ཀྱི་སྡོམ་ཚིག་བསྟན་པ་ཟེར་ནའང་འདྲ་འདུག་རེད་པ། ད་ཡིན་ནའི་ད་ལྟ་ང་ཚོ་རང་ལུགས་ཟེར་གི་རེད་པས། སྤྱིར་བཏང་གི་སློབ་དེབ་དང་ག་གིའི་ནང་ལོགས་ལ་ཡང་དེ་ནས་རྩ་བ་མདོ་ཡི་གནད་དེ་ད་ལྟ་འདི་ལ་བཞག་གི་ཡོད་རེད། ལེའུ་འདི་ལ་བཞག་གི་ཡོད་རེད། དེ་སྐྱོན་ཆ་མེད། ཡིན་ནའི་མང་ཆེ་རེད་པ། ལྷག་པར་དུ་ཟུར་མཁར་བློ་གྲོས་རྒྱལ་པོ་གིས་དེ་ནི་དགག་བཞག་མཛད་པ་ཚུན་ཆད། ཚུན་ཆད། རྩ་བ་མདོ་ཡི་གནད་དེ་འདི་ལ་རང་བཞག་རེད། ད་ཡིན་ནའི་ང་ཚོ་འདུག་བཞག་ད་ཡིན་ནའི་རེད་པ། ཡིན་ནའི་བཤད་ལུགས་འདི་འདྲ་ཅིག་ཡོད་པ་དེ་མཁྱེན་དགོས། འོ་ཡ། ད་ལེའུའི་མཚན་དུ་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་བཤད་པའི་རྒྱུད་ཀྱི་སྡོམ་ཚིག་བསྟན་པའི་ལེའུ་སྟེ། དེ་ནས་དང་པོ། དང་པོའི་རྣམ་པར་བཤད་པའོ་ཟེར་ད། འདི་རེད། ལེའུ་དེ་དང་པོའོ་ཟེར་ད་རེད། འོ་དེའི་ཕྱིར།